མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ད་རྒྱུན་རིང་པོ་ཅིག་ང་ཡུ་ཊུབ་བཟོས་ར་མ་སོང་། ཏིས་བི་ཟི་རུ་ཆགས་ས། ཨ་ནི་འོ་འདི་ཚང་མ་ལ་དགོངས་དག་ཨ་ནི་དེ་རིང་ང་བརྙན་ཐུང་ག་རེ་སྐོར་ལ་བཟོས་ཡིན་ལབ་ན། འདི་ངེད་ལ་ངེད་ཀྱི་ཨ་ནི་བརྙན་ཐུང་གཟིགས་དེ་ངས་ཨ་ནི་མི་གཅིག་གིས་ང་ལ་ག་རེ་གསུངས་ཤག་ལབ་ན། འདི་ངེད་ལ་ངེད་ཀྱི་དྲི་བ་དྲིས་ལན་ནང་ལོགས་ལ་ང་བོད་ལ་འགྲོ་རྒྱུ་གཅིག་གི་དྲི་བ་གཅིག་ཡོད་རེད། ད་མི་གཅིག་འདི་ངེད་ལ་དྲི་བ་དྲིས་ན་ངེད་ཀྱི་ཨ་ནི་དེ་ཁྱུག་ཙམ་དེ་ཏིས་ཅིག་བཤད་ཡིན། ཨ་ནི་འོ་འདི་མི་དེ་གིས་ང་ལ་ལབ་ཤག་ད་ཁྱེད་རང་བོད་ལ་འགྲོ་དུས་ཙམ་པ་ལ་ལོ་ནི་ཨ་ནི་ཆུང་ཆུང་ཞེ་པོ་ཅིག་རེད་ཤག་ལབ་ཤག་དེ་དུས་ང་ལོ་ཕལ་ཆེར་ལོ་17་ཡིན། ཨ་ནི་ལོ་17་ཡིན་ཙང་ཨ་ནི་ཁྱེད་རང་གིས་ད་འཚོ་བ་ལབ་ན་ག་འདྲའི་རོ་ཞིག་སླེབས་སོང་ལབ་འདི་སྐོར་ལ་ཨ་ནི་སྐུ་མཁྱེན་ཡུ་ཊུབ་ཅིག་བཟོ་རོགས་བྱེད་ད་ལབ་ཤག་ཨ་ནི་དེ་འདྲ་སོང་ཙང་ཨ་ནི་ང་འོ་འདི་དེ་རིང་ང་ཡུ་ཊུབ་དེ་ག་རེ་སྐོར་ལ་ཡིན་ལབ་ན། ང་བལ་ཡུལ་ལུང་པ་ནས་བོད་ལ་འགྲོ་དུས་ཙམ་པ་ལ་ཨ་ནི་ག་འདྲས་ག་འདྲས་ད་སོ་སོ་གི་བི་ཟ་ལབ་ར། ད་བོད་ལ་འགྲོ་ཡའི་ཆོག་མཆན་འོ་འདི་ག་འདྲས་རག་ཡོད་མེད། ཨ་ནི་འོ་དེ་འདི་སྐོར་ལ་ཅིག་བཤད་དགོས་བསམ་སོང་། ཨ་ནི་ཡང་རྗེས་ལ་ཡང་ཁྱེད་རང་ཚོ་ལ་བས་ཡང་ཕལ་ཆེར་ཕན་ཐོགས་རོ་ཞིག་ཡོང་གི་རེད་བསམ་གི་འདུག་ངའི་བསམ་ཚུལ་ལ། འོ་དེ་དེ་རུ་ཞིག་རེད། ཨ་ནི་ག་རེ་ཡིན་ཟེར་ན། ང་རོ་ཅིག་ཆ་བཞག་པ་ཡིན་ན་ང་ནི་ཨ་ནི་རྒྱ་གར་ནས་སྐྱེས་རྒྱུ་བུ་མོ་ཅིག་རེད། རྒྱ་གར་ནས་སྐྱེས་རྒྱུ་བུ་མོ་ཅིག་ཡིན་ཙང་ད་བོད་ལ་འགྲོ་ར་དུས་ཙམ་པ་ལ་གོ་སྐབས་དེ་བཟང་པོ་ཞིག་རེད་བསམ་གི་འདུག་ང་ར་བསམ་པ་ལ། ཨ་ནི་དེ་འདྲ་སོང་ཙང་ཨ་ནི་ང་དེ་རིང་བརྙན་ཐུང་འདི་ག་རེ་སྐོར་ལ་ཡིན་ལབ་ན། ཨ་ནི་བོད་ལ་བལ་ཡུལ་ལུང་པ་ནས་བྱས་ནས་བོད་བར་དུ་ད་ག་འདྲས་འགྲོ་ཡོད་མེད། ང་རང་ཨ་ནི་ང་རང་གི་བི་ཟ་དེ་ག་འདྲས་རག་ཡོད་མེད་འོ་འདི་སྐོར་ལ་ཞུ་ཡ་ཡིན། ཨ་ནི་གལ་སྲིད་ཁྱེད་རྣམ་པ་ཚོ་ཨ་ནི་སྤྲོ་བོ་དང་ཨ་འདྲ་བྱུང་ཡོད་ན་ཨ་ནི་སྐུ་མཁྱེན་ཡིན་གཅིག་མིན་གཅིག་ང་ལ་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་སབ་སི་ཀ་རའིབ་བྱེད་རོགས་གནང་། ཨ་ནི་ཐུགས་རྗེ་གནང་ར། ངེད་ཀྱི་ད་ངེད་ཀྱི་འདི་བརྙན་ཐུང་འདི་སི་ཊར་ཊི་བྱེད་དགོས་མ་རེད། ཨ་ནི་ཕལ་ཆེར་2010་ལོ་ལ་རེད། 2010་ལོ་ལ་ཨ་ནི་ང་དང་ཤོས་ག་རེ་བལ་ཡུལ་ལ་ད་གལ་སྲིད་དཀྱིལ་མ་དཀྱིལ་མ་ལ་ཆད་ཡོད་ན་ཨ་ནི་དགོངས་འགལ་མེད་པ་ཞུ། ག་རེ་ཟེར་ན་དེ་དུས་ང་ཡང་ལོ་ཆུང་ཆུང་ཞེ་པོ་ཡིན་ཙང་ད་ད་ལྟ་ནས་ད་དེ་དྲན་པ་དེ་བསྡད་ཀྱི་མ་རེད། ཨ་ནི་ང་རང་གིས་ག་རེ་དྲན་པ་དེ་ཡང་བཤད་ཀྱི་ཡིན་ཁྱེད་རྣམ་པ་ཚོ་ལ་ར། ཨ་ནི་དེ་དུས་2010་ལོ་རེད། 2010་ལོ་ལ་ང་ཨེ་པ་ལའི་བྱས་ཏེ་ཕལ་ཆེར་2009་དེ་བ་ལ་བྱས་ཡིན་ངེད་ཀྱིས་ར། ཨེ་པ་ལའི་བྱས་2009་དེ་བ་ལ་ཨ་ནི་ང་ཚོའི་གི་རོགས་པ་ཁ་ཤས་ཤིག་ཡོད་རེད། ཁོང་ཚོ་བོད་ལ་འགྲོ་ཡའི་འཆར་གཞི་རོ་བྱས་བྱས་ཨ་ནི་ཁོང་ཚོ་གི་ཕ་གི་ལ་རྒྱ་མི་གི་གཞུང་ཚབ་ལབ་ཀྱི་འདུག་བལ་ཡུལ་གྱི་ཕ་གི་ལ། འོ་དེ་ལ་གཞུང་ཚབ་ལ་ཨ་ནི་ཐོ་རྒྱག་འགྲོ་དུས་ཙམ་པ་ལ་ཨ་ནི་ང་རང་དེ་དུས་ང་རང་རྦད་དེ་འདོད་པ་རོ་ཅིག་སླེབས་སོང་། ག་ཅི་ལབ་ན་བོད་ལ་འགྲོ་སྙིང་རོ་ཞིག་བྲོ་སོང་། ད་ཆུང་ཆུང་སྒང་ནས་ང་ཚོའི་གི་ག་ལབ་དགོས་རེད། སློབ་ཚན་ནང་ལོགས་ལ་བོད་ཀྱི་སྐོར་རོ་དང་ཨ་འདྲ་མང་པོ་ད་རྒན་ལགས་ཀྱིས་ད་ལབ་དགོས་ར། སོ་སོ་ལ་ལབ་དུས་ཙམ་པ་ལ་སོ་སོའི་ཚོར་བ་ཅིག་སླེབས་ཀྱི་འདུག་དྲང་པོ་བཤད་འོང་ནོ། བོད་ལ་མཐོང་སྙིང་བྲོ་གི་འདུག་སོ་སོ་ཡིན་ནའི་བོད་ལ་ད་སོ་སོ་བོད་ལ་སྐྱེས་སྐྱེས་མ་རེད་དེ་སོ་སོ་བོད་ལ་ད་ལ་ལྟ་སྙིང་བྲོ་གི་འདུག་ཕོ་བྲང་པོ་ཏ་ལ་དེ་ག་འདྲས་ཡོད་མེད་ཅིག་མཐོང་སྙིང་བྲོ་གི་འདུག་དངོས་སུ་ར། ཨ་ནི་འོ་དེ་དུས་ཚོར་བ་དེ་སླེབས་སོང་། སོ་སོའི་སེམས་པ་ནང་ལོགས་ལ་ཚོར་བ་དེ་སླེབས་དུས་ཙམ་པ་ལ་ཨ་ནི་ང་ཡི་ཨ་ནི་ཨེ་པ་ལའི་བྱས་ཤག་ག་ཅི་ལབ་ན་ང་རང་གི་སྤུན་ཀྱག་ད་ལྟ་ལྷ་ས་ལ་ཡོད་རེད་ཁོང་ཚོ་ར། ཨ་ནི་ཨེ་པ་ལའི་བྱས་ཤག་ཡིན། ཨེ་པ་ལའི་བྱས་བྱས་ཨ་ནི་ང་རང་བས་བྱས་ནས་བཞག་ཡིན་ར། ཨེ་པ་ལའི་བྱས་ཡིན་ར། ཨེ་པ་ལའི་བྱེད་དུས་ཙམ་པ་ལ་ད་ང་ད་རག་གི་རེད་ད་ད་ལོ་དེ་བྱས་མེད། རག་གི་རེད་ད་བསམ་མེད་མ་བྱུང་། ག་ཅི་ལབ་ན། བོད་ནས་སླེབས་རྒྱུ་མི་གཅིག་གིས་ཕ་གི་ལ་བྱེད་དུས་ཙམ་པ་ལ་ཁོང་ཚོ་ཡང་ཁ་ཤས་རག་གི་འདུག་ཁ་ཤས་ལ་རག་གི་མི་འདུག་ཡིག་ཆ་དེ། ཨ་ནི་ང་ད་རག་གི་རེད་བསམ་མ་སོང་ར། འདི་ད་ངེད་ཀྱིས་འདི་བྱས་མེད། ཁ་ལོ་བསམ་བློ་ཆེན་པོ་རུ་འཁྱེར་མེད། ང་ཡིན་ནའི་ཐོ་རྒྱག་ནས་བཞག་ཡིན། ད་རག་ན་རག་སོ་དུས་ཡོད་ན་རག་གི་རེད་བསམ་སོང་ར། སོ་དུས་དཔེ་གོ་མེད་ན་རག་གི་མ་རེད་བསམ་སོང་། ཨ་ནི་ངེད་ཀྱིས་ད་ཐོ་རྒྱག་བཞག་གི་ཡིན་བསམ་སོང་ར། ངས་ཐོ་རྒྱག་ནས་བཞག་ཡིན། ཐོ་རྒྱག་ནས་བཞག་ཡིན། ཐོ་རྒྱག་དུས་ཙམ་པ་ལ་ཨ་ནི་ཏག་ཏག་ངེད་ཀྱི་སྤུན་ཀྱག་གིས་ཁོང་ཚོ་ཁ་བྱང་སྤྲད་ཡིན་པ། ཁ་བྱང་སྤྲད་བྱེད་དུས་ཙམ་པ་ལ་ཨ་ནི་ཟླ་བ་ག་ཚོད་རེད། ཟླ་བ་ཕལ་ཆེར་ཟླ་བ་4་འགོར་སོང་ང་རག་ཡ་ལ་ཡ། ང་དེ་དུས་གང་ཞིག་རླུང་རྟ་རོ་ཞོན་ན་གང་ཞིག་མགྱོགས་དྲགས་ར། སྤྱིར་བཏང་གི་ཕ་གི་ལ་གཞུང་ཚབ་ལབ་པའི་ཏིས་དེ་འདུག་ད། ཁོང་ཚོ་ག་ལབ་བོད་ལ་སྐད་ཆ་དྲིས་ཤག་ར། ངའི་སྤུན་ཀྱག་ཁོང་ཚོ་ལ་ཡ། ཨ་ནི་དེ་དུས་ང་ཨ་ནི་གནས་སྐོར་འགྲོ་ཡ་ཡིན་ལབ་ནས་བྱས་ཡོད་ར། ཐོ་དེ། ཨ་ནི་བོད་ལ་སྤུན་ཀྱག་དེ་ཚོ་སྐད་ཆ་དྲིས་བྱས་ཨ་ནི་ཁོང་ཚོ་ཚང་མ་ལ་ད་ག་ལབ་སྐད་ཆ་དྲི་ག་སླེབས་སོང་ལབ་ང་ལ་ལབ། ང་ལ་ལབ་དུས་ཙམ་པ་ལ་ང་དེ་ལ་འགྲོ་ཡིན་པ། དེ་ག་རེ་རྒྱ་མི་གི་གཞུང་ཚབ་ལ། རྒྱ་མིའི་གཞུང་ཚབ་ལ་འགྲོ་དུས་ཙམ་པ་ལ་ངེད་ཀྱིས་སྐད་ཆ་དྲིས་ཡིན། ངས་ག་ཅེ་ཨ་ནི་བི་ཟ་དེ་རག་སོང་བས་ལབ་ཡིན་ར། བི་ཟ་རག་སོང་བས་ལབ་དུས་ཙམ་པ་ལ་ཕ་གི་མི་དེས་ག་རེ་གསུངས་སོང་ལབ་ན་ང་ལ། ཁྱོད་རང་བི་ཟ་རག་མ་སོང་། ཁྱོད་རང་ད་ལྟ་བི་ཟ་རག་ས་མ་རེད་ལབ། ངེད་ཀྱིས་དེ་ལ་ལན་ག་རེ་རྒྱག་ཡིན་ལབ་ན། ངེད་ཀྱིས་ལན་དེ་དུས་ག་ལ་རེད། བོད་ལ་སྐད་ཆ་དྲིས་འདུག་བ་ལབ། ཁྱོད་ཚོས་ཀྱིས་ཡ་ཚང་མ་ཨིན་ཁོ་རི་ལབ་དགོས་ར་ད། ང་གལ་སྲིད་ང་སྐྱེས་མ་ལ་ད་བོད་སྐད་ད་གཙང་མ་གཙང་རྐྱང་རྒྱག་ཐུབ་མི་འདུག་གལ་སྲིད་ཁྱེད་རང་ཚོ་འདི་དགོངས་དག་ལབ་ཡ་ར་ཉོན་གོ་ནས་ར། ཨ་ནི་ཨིན་ཁོ་རི་ཚང་མ་སྐད་ཆ་དྲིས་འདུག་བ་ལབ་ཡ་ར། ཨ་ནི་དེ་ལ་ཨ་ནི་ལན་མ་ལབ་ཨ་འདི་ག་རེ་ན་ལབ། ཧབ་ཏ་གཅིག་འགྲོ་སོང་ལབ་ཡ་ར། ཨ་ནི་དེ་འདྲས་ཡང་ཕ་ལ་སྐད་ཆ་དྲིས་ཁྱོད་ཚོ་འདི་མ་ཨ་འདི་ད་ཡག་པོ་ཡོད་མ་རེད་ལབ་ཡ་ཅག་འོ་དེ་དེ་ལབ་ཡིན་པ། ཨ་ནི་ཕ་གི་མི་དེ་གི་ཨ་མདོ་མི་ཞིག་འདུག་འོ་འདི་གི་ག་ལབ་སོང་ལབ་ན། ཨ་ནི་ཡ་ཡ་ཁྱེད་རང་ཨ་ནི་ཧབ་ཏ་གཅིག་ཞིག་ལ་ཤོག་ལབ། ཨ་ནི་ཧབ་ཏ་གཅིག་ཞིག་ལ་ང་ཡོད་ད་ང་ཏག་ཏག་བར་དེབ་རག་སོང་། ནི་ངེད་ཀྱི་རོགས་པ་དེ་ཚོ་ལ་དེབ་རག་མ་སོང་། ང་ལ་དེབ་རག་སོང་། ང་ལ་དེབ་རག་སོང་། ད་དེ་ད་ངས་དེབ་དེ་ད་དེབ་རག་སོང་། ད་ང་ག་ཅི་འོ་ན་བསམ་སོང་། ངེད་ཀྱི་ཕ་ཡུལ་ལ་ཨ་ཅག་ངོ་ཤེས་པ་དང་འདི་ཡོད་ར། ཁོང་ཚོ་ལ་སྐད་ཆ་དྲིས་ཡིན་ར། ག་ཅི་ལབ་ན་ང་ནི་དེ་དུས་གོ་གས་ཚུགས་གོ་མ་ར། ཨ་ནི་སྐད་ཆ་དྲིས་ཡིན། ཨ་ནི་སྐད་ཆ་དྲིས་དུས་ཙམ་པ་ཨ་ཅག་ཁོང་ཚོ་གིས་ཨ་འདི་ལབ་སོང་། ཡག་པོ་དཔེ་ཡོད་རེད་ལབ་སོང་། བོད་ལ་འགྲོ་དགོས་རེད། བོད་ལ་འགྲོ་ན་དཔེ་ཡག་པོ་ཡོད་རེད། ཨ་ནི་ཁྱེད་རང་ལ་ག་རེ་ཡིན་ནའི་ད་ཡག་པོ་བྱུང་གི་རེད་ལབ་སོང་། མིན་ད་སོ་སོ་གི་ལུང་པ་གསར་པ་མཐོང་གི་རེད། སོ་སོ་གི་ཕ་ཡུལ་མཐོང་གི་རེད་བ་ད། འོ་དེ་འདི་ཡག་པོ་ཡོད་རེད་ལབ་སོང་ར། ཨ་ནི་ང་འགྲིག་གི་རེད་ལབ། ད་ང་འགྲོ་ཡ་ཕྱིར། ང་འགྲོ་ཡ་ཕྱིར་དུ་སེམས་པ་ལ་སྤྱིར་བཏང་གི་ང་ལ་ནེ་པ་ལི་གི་པཱས་པོར་དང་ཨ་འདི་ག་རེ་ག་རེ་སྐུ་ཅིག་མེད། ང་ལ་སིར་ག་རེ་ཡོད་ལབ་ན་ང་རང་གི་རྒྱ་གར་གི་དེ་ག་རེ་RC་ཡོད་རེད། བོད་པ་དེ་RC་ཡོད་ར། གཞན་པ་ག་སྐུ་ཅིག་མེད་ར། གཞན་པ་ང་ལ་ད་ང་ག་འདྲས་རུ་ཕྱིན་འོ་ན་བསམ། ག་ཅི་ལབ་ན་ཕ་ཡུལ་ནས་ཅིན་ཕ་ཡུལ་ས་མཚམས་བར་དུ་ག་རེ་ནག་རི་ད་རེ་ཅིག་དགོས་རེད་ལབ་ཀྱི་ད། ད་ང་ག་ཕྱིན་འོ་ན་བསམ། ད་ངས་མི་ཕར་ཚུར་སྐད་ཆ་དྲིས་བྱས་ང་ལ་ཌྲའི་ཝར་ཡག་པོ་ཅིག་ངོ་ཤེས་པ་ཞིག་རག་སོང་། ཌྲའི་ཝར་ཡག་པོ་ཅིག་ངོ་ཤེས་པ་རག་སོང་། དེ་ལ་སྒོར་མོ་ག་ཚོད་ཨོས་མང་པོ་རེ་ཞིག་སྤྲད། པེ་ཤ་ཨོས་མང་པོ་སྤྲད་བྱས་ཨ་ནི་ཁོ་གིས་སྙིང་རྗེ་ང་ལ་འདི་བར་དུ་བཏང་སོང་། ནེ་པཱལ་གྱི་ས་མཚམས་བར་དུ་སྐོར་སྐྱེལ་སོང་ཁོ་གིས་ར། འདི་ནས་སྐྱེལ། འདི་ནས་ང་གསོལ་བ་བཏབ་ཀྱི་བཏབ་ཀྱི་འགྲོ་ཡི། ད་ང་ག་རེ་ད་སོ་སོ་བོད་མཐོང་མཁན་གྲོགས་མིན་ཏེ་སེམས་པ་ནང་ཞེད་སྣང་སྐྱེས། ག་ཅི་ལབ་ན་ང་ཆུང་དུས་ནས་ད་ཁ་ལོ་རྒྱ་མི་འདི་ཡོད་ལབ་ཡི། ད་ཞེད་སྣང་སྐྱེས་ར། ཡིན་ནའི་འགྲོ་ཡིན་འགྲོ་ཡིན། ཨ་ནི་ཕ་གི་ལ་ག་ལབ་དགོས་རེད། བོད་ཀྱི་ས་མཚམས་ཀྱི་ད་འདི་བལ་ཡུལ་གྱི་ས་མཚམས་དེ་ཡོད་ན་བོད་ས་མཚམས་དེ་ཡོད་དོ། འདི་བར་དུ་ལ་ཟམ་པ་ཞིག་དང་། ཟམ་པ་དེ་དམག་མི་དང་ལན་འདྲིན་དེ་ཤི་དེ་མ་རྒྱ་མི་དམག་མི་ལན་འདྲིན། དེ་ནས་མར་འགྲོ་ཙམ་པ་དངངས་སྐྲག་ཡོད་སྐྱེས་སོང་། དེ་ནས་མར་མི་འགྲོ་མཁན་ད་མང་པོ་འདུག་དངངས་སྐྲག་ད་སེམས་པ་ན་ཅིག་ཡོད་ར། ད་དངངས་སྐྲག་ཡོད་སྐྱེས་སོང་། ཡིན་ནའི་ངས་འགྲོ་ཡིན། ནང་ལོགས་བར་དུ་འཛུལ་འགྲོ་ཡིན་ར། ནང་ལོགས་འཛུལ་ནས་ཨ་ནི་རྒྱ་མི་གི་ས་མཚམས་དེ་སླེབས་ཁོང་ཚོ་ཡ། རྒྱ་མི་གི་ས་མཚམས་དེ་རྒྱ་ནག་ག་རེ་འོ་དེ་སླེབས་སོང་། ས་མཚམས་དེ་མིང་ང་དྲན་པ་མི་འདུག་ད། ས་མཚམས་དེ་ལ་སླེབས་སོང་ར། ས་མཚམས་དེ་ལ་སླེབས་ནས་ནང་ལོགས་ལ་ཅིག་ད་བེག་ལ་དེ་ཚོ་སྔོག་གི་འདུག་ག་རེ་ཡིན་ནའི་བྱེད་ཀྱི་འདུག་དེ་དུས་ངེད་ཀྱི་དེ་ལ་ཁ་ལ་བེག་ལ་ཆུང་ཆུང་ཞིག་ཡོད་ར། འོ་དེ་འོ་དེ་བས་སྔོག་སོང་། ཚང་མ་སྔོག་སོང་། གློག་གི་མ་ལ་བཏང་གི་འདུག་ག་རེ་ཡིན་ནའི་བྱེད་ཀྱི་འདུག་ར། ཚང་མ་ད་དྲི་བ་བསྐུར་གི་འདུག་ཁྱེད་རང་བོད་ལ་ག་རེ་བྱེད་ག་འགྲོ་ཡ་ཡིན་ཨེ་འདྲ་ལབ་ཀྱི་འདུག་ངས་ལབ་ང་ནི་བོད་ལ་ཨ་ནི་ད་ག་གནས་སྐོར་འགྲོ་ཡ་ཡིན་ལབ་ད། ང་ཨེ་འདྲ་ལྟ་སྙིང་འགྲོ་གི་འདུག་ལབ་ཨེ་འདྲ་རུ་ལབ་ཡིན་པ། ཨ་ནི་ཁོང་ཚོས་ཀྱིས་ཨེ་འདྲ་དྲི་བ་རུ་བསྐུར་བྱས་ཨ་ནི་བཏང་སོང་། ང་བཏང་བྱས་ཨ་ནི་དེ་ནས་ཡ་བྱས་ནས་ཁོང་ཚོ་སྙིང་རྗེ། ད་དེ་བར་དུ་སྐྱེལ། ཡང་དེ་ནས་ཡ་ཨོས་འགྲོ་དགོས་འདུག་མོ་ཊ་ནང་ལོགས་ལ་སྒོར་མོ་རྒྱ་མི་ད་དེ་དུས་རྒྱ་མི་པེ་ཤ་རེད་ཤག་སྒོར་མོ་10་རེ་ཅིག་སྤྲད་ནས་འགྲོ་དགོས་འདུག་སྒོར་མོ་10་སྤྲད་ནས་དེ་ནས་ཡར་འགྲོ་བྱས་གང་བར་དུ་སྣེ་ལེན་ཁང་ལ་ཡང་ཅིག་ལ་ཡོད་འདུག་འོ་དེ་ལ་སྐྱེལ་སོང་། འོ་དེ་ལ་སྐྱེལ་ནས་ཡང་ཁོང་ཚོས་ཀྱི་དེབ་ཅིག་བཟོས་སོང་། གོ་ནས་ཅིག་ཨ་ནི་ཐེམ་རྒྱག་ཡ་ད་གང་བྱུང་མང་བྱུང་རྒྱག་ཡོད་འདུག་ར། དེབ་ཅིག་བཟོས་བྱས་དེ་དུས་ང་རང་གཅིག་པོ་ཡིན། བུ་མོ་ང་གཅིག་པོ་ཡིན། ངའི་མཉམ་དུ་རྒྱ་མི་མི་བཞི་རེ་ཅིག་འདུག་ཌྲའི་ཝར་དེ་བརྩིས་ནས་མི་བཞི་རེད་ཤག་ང་ཞེད་སྣང་དཔེ་ཞེད། ག་ཅི་ལབ་ན་དགོང་དག་མཚན་ལ་ཐོན་དགོས་རེད་ཟེར། ཨ་ནི་མོ་ཊ་ནི་ཡོད་མ་རེད་ཟེར། ད་སང་ཉིན་ནས་ཡ། ཨ་ནི་ང་ཞེད་སྣང་དཔེ་ཞེད། ད་ག་བྱེད་དགོས་ན་བསམ་ཟེར་ཅིག་ག་ལ། ཨ་ནི་ང་ནི་རྒྱ་གར་ག་ལོར་བརྙན་ཐུང་མང་པོ་གཟིགས་མཁན་གྲངས་ར། Crime Patrol འདི་ནང་ལོགས་ལ་ག་འདྲས་ཞེད་སྣང་ཚོར་འདུག་ང་ནི་འོ་འདི་བསམ་བློ་འཁོར་ནས་མི་འདུག་ཞེད་སྣང་དཔེ་ཞེད་ཟེར་སེམས་པ་ནང་ལོགས་ལ། ད་ག་བྱེད་དགོས་ན་བསམ་ཟེར། ཨ་ནི་ཏག་ཏག་ང་རང་གི་ཕ་ལ་ད་ལྟ་སྤུན་ཀྱག་ཡོད་ར་ལྷ་ས་ལ། ཁོང་ཚོ་ལ་རྒྱ་མི་གི་དེ་ཅིག་འདུག་འོ་འདི་ལ་ཅོ་ཅོ་ཅིག་འདུག་དམག་མི་སྙིང་རྗེ་བོད་པ་དམག་མི་རེད་ཤག་དཔེ་ཡག་པོ་འདུག་ཅོ་ཅོ་དཔེ་ཡག་པོ་འདུག་ར། འོ་དེ་ཅོ་ཅོ་དེ་ང་ལ་ཏིས་རོགས་པ་བྱས་སོང་། ངས་ཅོ་ཅོ་དེ་ལ་ལབ་ཡིན་པ། སྐུ་མཁྱེན་ང་རྒྱ་མི་དམག་མི་དེ་ལ་ང་ཕོན་ཅིག་བཏང་བཅུག་དང་ལབ་ད་ལབ་ང་སྤུན་ཀྱག་དེ་ལ་ཡ། ཅོ་ཅོ་དེ་ཁོ་རང་ཚོ་རྒྱ་མི་སྐད་རྒྱག་ནས་ཡ་ང་ལ་ཕོན་བཏང་བཅུག་སོང་། ངས་ཀྱི་ངའི་སྤུན་ཀྱག་ལ་ག་རེ་ལབ་ཡིན་ལབ་ན། ང་ཌྲའི་ཝར་འདི་བརྒྱུད་ནས་ཡོང་གི་ཡོད། ཨ་ནི་ཁྱེད་རང་ཚོ་དཀྱིལ་མ་དཀྱིལ་མ་ལ་འབྲེལ་བ་བྱེད་རོགས་གནང་། ཡང་ག་བ་སླེབས་སོང་ག་བ་སླེབས་སོང་ལབ། ང་ནི་ས་ཆ་ག་གོ་ཅིག་ཧ་གོ་གི་མེད། ཁྱེད་ཚོ་སྐུ་མཁྱེན་འབྲེལ་བ་བྱེད་རོགས་གནང་། ང་ཌྲའི་ཝར་དེ་ཁ་པར་ཨང་གྲངས་བརྒྱུད་ནས་ཡོང་གི་ཡོད་ལབ། ད་མོ་ཊ་ནས། ཨ་ནི་ཁོ་ཚོས་ཡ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 ་ལབ་ཟེར། ང་སྤྲད། ད་ང་སེམས་པ་ལྷོད་ལྷོད་བྱས་སླེབས་ཡིན་ན་ང་། ཨ་ལས་སྙིང་རྗེ་ནི་ངའི་སྤུན་ཀྱག་དེ་ཚོ་གིས་འབྲེལ་བ་བྱེད་ཡ། ཨ་ནི་ཁོ་ཚོ་བ་ཡང་སེ་ཡང་སེ་ཁ་པར་བཏང་ཨ་འདྲ་བྱེད་ཀྱི་འདུག་ར། ངོ་ནོར། ང་སེམས་ང་ད་ཨ་ནི་གལ་སྲིད་དེ་རིང་དགོང་དག་དེར་ཐོན་ན། སང་ཉིན་ཞོགས་ཀས་དེ་ལ་ལྷ་ས་ལ་འབྱོར་སོང་། ལྷ་ས་ལ་དང་ཤོས་འབྱོར་བ་དང་ཡ་སེམས་པ་ག་འདྲས་ཤིག་སླེབས་སོང་ངས་དྲང་པོ་བཤད་ཁྱེད་ཚོ་ལ། མིག་ནས་མི་འདི་མིག་ཆུ་གང་། ང་ནི་གཅིག་ཁ་ལོར་དང་མཐོང་མྱོང་ཡོད་མ་ར། གཅིག་ག་ལ་ནི་ས་ཆ་དང་པོ་ར། མིག་ནས་མིག་ཆུ་གང་། སེམས་པ་ཡ་གཅིག་ཆགས་ཁྱེད་ཚོ་གཅིག་ཆགས་སི་མི་འདི། ཨ་ནི་ལྟ་ཡི་ར་ནི་ལྟ་ཡི་ར་ས་ཆ་དྲང་པོ་ཤོར་ན་གི་ཡག་པོ་དཔེ་འདུག་ས་ཆ་གཙང་མ་ཡོད་འདུག་བོད་ས་ཆ་དངོས་གནས། དཔེ་གཅིག་ཁྱེད་ཚོ་གཅིག་སེམས་པ་གཅིག་ཁྱེད་ཚོ་མ་བདེ་གཅིག་ཁྱེད་ཚོ་གཅིག་སླེབས་ས། ཕ་ས་འདི་ག་རྒྱ་མི་དམག་མི་མང་པོ་འདུག་ཁོང་ཚོ། ཨ་ནི་ཤར་རྒྱག་སྤུན་ཀྱག་དེ་ཚོ་གི་ནང་ལ་ཁྲིད་འདྲ་བྱས་ས། ད་ངེད་ཀྱི་ལོ་རྒྱུས་ལབ་ན་འོ་དེ་ དེ་འདྲ་རོ་ཞིག་རེད་ད། བོད་ནས་ས་མཚམས་བར་དུ་ང་ག་འདྲས་ཞིག་འགྲོ་ཡོད་མེད་ལོ་རྒྱུས་འོ་དེ་ག་རང་རེད་ར། ཨ་ནི་ལྷ་ས་ལ་སླེབས། ཨ་ནི་གནས་སྐོར་གང་ཚ་བྱས་ཡིན་ར། གནས་གང་ཚ་བྱས་ར་སོ། སྐྱིད་པོ་ཞེ་པོ་བྱུང་སོང་། ངས་ཁྱེད་ཚོ་ལ་པར་ཏིས་སྟོན་དགོས་བསམ་སོང་ར། ང་ཉི་མ་བོད་ལ་འགྲོ་དུས་ཙམ་པ་ལ། འདི་ད། འདི་ག་བ་ར་རེད་ལབ་ན། ཕོ་བྲང་པོ་ཏ་ལ་ནང་ལོགས་ལ་མཇལ་ཁ་འགྲོ་དུས་རེད། ཕོ་བྲང་པོ་ཏ་ལ་ནང་ལོགས་ལ་མཇལ་ཁ་འགྲོ་དུས་ཙམ་པ་ལ། ཊུ་རི་སི་ཡིན་ན་སྒོར་མོ་10་རེ་གཅིག་ལེན་གྱི་འདུག་བསམ། རྒྱ་མི་གིས་སྒོར་མོ་10་རེ་གཅིག་ལེན་གྱི་འདུག་ར། ད་གལ་སྲིད་ཁོ་རང་ཚོའི་ནང་ཁུལ་གྱི་མི་ཡིན་ན་སྒོར་མོ་1་ལེན་གྱི་འདུག་ཨ་ནི་ང་དེ་དུས་ཡ་ང་ཊུ་རི་སི་མེད་ལེ། ང་ཁོ་རང་ཚོའི་ནང་ཁུལ་གྱི་མི་དེ་ཡིན་ལབ་པ་སྒོར་མོ་1་ལེན་ནས་ང་སྤུན་ཀྱག་མཉམ་དུ་འགྲོ་རེད། ཡར་འགྲོ་དུས་ཙམ་པ་ལ་ཕོ་བྲང་པོ་ཏ་ལ་གི་ཡར་འདྲས་ཅིག་སྐས་འཛེག་འདྲས་ཅིག་པ་རུ་འདྲས་ཕར་འགྲོ་ས་རུ་ཞིག་འདུག་འོ་འདི་ཡར་སྒང་འགྲོ་དུས་ཙམ་པ་ལ་ཨ་མ། ནང་ལོགས་ལ་པར་རྒྱག་པ་བསམ་སོང་། པར་རྒྱག་ཆོག་གི་མི་འདུག་པར་རྒྱག་ཆོག་གི་མ་རེད་ལབ། དམག་མི་མང་པོ་དཔེ་འདུག་ཕ་གི་ལ་ཡ། བོད་པ་གི་དམག་མི་འདི་དག་མང་པོ་དཔེ་འདུག་པར་རྒྱག་ཆོག་གི་མ་རེད་ལབ། ནང་ལོགས་འགྲོ་ཡིན་ཁྱད་མ་སོང་། ནང་ལོགས་འགྲོ། ང་རང་གི་ད་ཁ་ལོར་ད་གོང་ས་མཆོག་གི་གཟིམ་འདི་ཁ་ལོར་ཞལ་འདོན་སྐྱོར་ས་ཡི་གེ་སྦྱང་ས་རེད་ལབ་ས་དེ་ཚོ་ཚང་མ་མཇལ་ར་སོང་། ང་སེམས་པ་དེ་འདྲས་སྐྱོ་བོ་བྱུང་། ཡར་ལ་འགྲོ་དུས་ཙམ་པ་དངོས་གནས་ཁོ་རང་ང་དབུགས་ཞུ་དགའ་ས། དེ་ནས་ཡང་སྐས་འཛེག་ཅིག་འདུག་སྐས་འཛེག་དེ་ནས་ཡང་འཛེག་དུས་ཙམ་ད་འདི་སྒང་ལ་ཡིན་ན་གོང་ས་མཆོག་གི་གཟིམ་ཁང་དང་དེ་འདྲས་ཡོད་རེད་ལབ་ས། དཔེ་ཆ་སློབ་ས་དང་དེ་ཚང་མ་ཡོད་རེད་ལབ་ས། དེ་ནས་ཨ་མ་དབུགས་དང་དེ་ཚོ་ཚང་མ་དགའ་ས། དེ་ནས་འདི་སྐམ་པོ་དང་དགའ་ས། ཡིན་ནའི་ད་དུང་ང་ཨུ་ཚུགས་རྒྱབ་ནས་ཁོ་རང་འགྲོ་ཡི་ནང་ལོགས་ལ་ཡ་ག་རེ་བྱེད་ནས་བྱེད་བསམ་ས། ང་ཡ་དེ་རིང་ད་དྲང་པོ་ཤོག་ཡར་འགྲོ་ཡི་ར། ཡར་འགྲོ་གི་འགྲོ་གི་འགྲོ་གི་དབུགས་དེ་མི་འདི་དངོས་གནས་ད་ལབ་ན་ད་ཡིད་ཆེས་མ་རེད། ཁྱོད་ཚོ་དྲང་པོ་ཤོག་ར། དབུགས་དེ་མི་འདི་རང་བཞིན་མེད་ཁོ་རང་ཁོ་རང་ཡ་དེ་ནས་ཡ་སླེབས་སོང་། དངོས་གནས་དབུགས་དེ་རང་བཞིན་མེད་ཁོ་རང་ཁོ་རང་སླེབས་ར། གང་སླེབས་ར་དབུགས་ཁོ་རང་ཁོ་རང་རང་བཞིན་མེད་སླེབས། ཀྱེ་མ་ནི་དབུགས་དགའ་ས་ང་སྡུག་ཅག་ཞུ་དགའ་ས་ཡིན་ནའི་གང་སླེབས་ར་ཁོ་རང་ཁོ་རང་རང་བཞིན་མེད་སླེབས་སོང་ནོ། ང་དེ་ཚོ་ཚང་མ་ཕོ་བྲང་པོ་ཏ་ལ་གི་དེ་ཚོ་ཚང་མ་མཇལ་ར་སོང་། ནང་ལོགས་མཇལ་ཁ་གང་ཚ་ར་སོང་ལེ། ར། པར་དེ་གཉིས་པ་དེ་དེ། ཨེ་འདྲ་རུ་སྟེ། ཨེ་འདྲ་རུ་ཤི་རེ་ཤ། ནོར། འདི་དེ། ཕོ་བྲང་པོ་ཏ་ལ་གི་ནང་ལོགས་འགྲོ་ས་གི་དེ་ནས་ཡར་རེད་ལམ་ཁ་དེ་ནོ། འོ་དེ་ལ་པར་ཅིག་རྒྱག་ཡི་ར། གཞན་པ་ནང་ལོགས་ལ་བཏང་གི་མི་འདུག་འདི་ག་རེ་ཡུམ་བུ་ལྷ་ཁང་རེད། ད་དྲན་པ་མི་འདུག་ང་གལ་སྲིད་ནོར་ཡོད་ན། འདི་རུ་འདུག་ཉི་མ་ཉི་མ་ད་ལོ་17་སྐབས་སུ་རེད་ད། འདི་ད་དེ་ནས་ནང་ལོགས་ལ་ད་ཡར་པར་རྒྱག་ཆོག་མི་འདུག་སྒོ་དང་ཤོས་འདི་རེད་ཤག་དེ། འདི་རེད། འདི་ཕྱི་ལོགས་ལ་རྒྱག་དུས། ད། འོ་དེ་འདི་རེད་ར། ཨ་ནི་པར་མང་པོ་ཡོད་ར། ཨ་ནི་པར་དེ་ཚང་མ་གཅིག་པ་གཅིག་པ་རོ་རེད་ཤག་གཅིག་རེད་ད། འོ་དེ་འདྲ་རོ་རེད། ང་སྤུན་ཀྱག་དེ་ཚང་མ་མཇལ་ར་སོང་། ང་དགའ་བོ་ཞེ་པོ་བྱུང་སོང་དངོས་གནས། གལ་སྲིད་ཁྱེད་རང་ཚོ་ཡང་བོད་ལ་འགྲོ་ཡ་གི་འདོད་པ་རོ་བྱུང་ན་ཡང་ཕ་ནས་ག་ལབ་དགོས་རེད། ཁོང་ཚོས་ཀྱི་རྫུན་མ་བཤད་ཀྱི་འདུག་ར། ཨ་ནི་ཁྱོད་རང་བི་ཟ་སླེབས་མི་འདུག་ཨ་འདི་ལབ་ཀྱི་འདུག་ཡིན་ནའི་ཁྱེད་རང་ཚོ་ནང་ལ་ཡང་སྐད་ཆ་དྲི་མཁན་དང་ཨ་འདི་སླེབས་ཡོད་ན་ཨ་ནི་ཁྱེད་རང་ཚོ་ལ་ཕར་ལ་ལབ་བྱེད་ར། ང་ཚོ་ནང་ལ་ནི་སླེབས་ཤག་ས། ཨ་ནི་ཕ་གི་ལ་བི་ཟ་མ་སླེབས་རྒྱུ་མཚན་ག་རེ་རེད་ལབ་སྐད་ཆ་དྲིས་ཤིག་ཁ་ཤས་ཡང་ཕ་གིའི་ཁོ་རང་ཚོ་གིས་ཡང་རྫུན་མ་བཤད་ཀྱི་འདུག་ད་ར། ཕ་གི་གི་ཡིག་ཆ་སྤྲད་མཁན་མི་འདི་ཡོད་རེད་བ། ཁོང་ཚོ་གིས་རྫུན་མ་བཤད་འདི་བྱེད་ཀྱི་འདུག་འོ་འདི་དུས་ཕར་ལ་སྐད་ཆ་དྲིས་དྲིས་བྱེད་ར། ད་ང་འོ་འདི་སྐོར་ལ་ལབ་ཡིན་དེ་རིང་། གལ་སྲིད་ཁྱེད་རང་ཚོ་སྤྲོ་བོ་བྱུང་ཡོད་ན་ཨ་ནི་བརྙན་ཐུང་འདི་ད་སྤྲོ་བོ་རུ་བྱུང་བྱས་ན་ཨ་ནི་སྐུ་མཁྱེན་ཡིན་གཅིག་མིན་གཅིག་རྒྱབ་སྐྱོར་གནང་རོགས་གནང་ང་ལ། ཨ་ནི་རྗེས་མའི་བརྙན་ཐུང་ནང་ལོགས་ལ་ག་རེ་བཟོ་དགོས་ཡོད་མེད་ཁྱེད་རང་ཚོ་སྐུ་མཁྱེན་ང་ལ་ཡིན་གཅིག་མིན་གཅིག་དྲིས་རོགས་གནང་། ཨ་ནི་ཐུགས་རྗེ་གནང་། ཚང་མ་ལོ་རྗེས་ལ་མཇལ་ཡོང་།